ངེད་ཀྱིས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་མི་ཚང་གཅིག་ལ་ཡ་སྤུ་གུ་གཅིག་སྐྱེས་ནས་སྤུ་གུ་ལྟོགས་ཉེན་ཞེ་པོ་ཅིག་སྐྱེས་ནས་ད་པཱ་ལགས་ཀྱིས་ཧ་ལམ་ད་གཡུག་ཤོག་ལབ་དུས་ད་ཨ་མ་གིས་ད་ཁྱོན་ནས་གཡུག་མ་ཐུབ་པ་བྱས་ཨ་ནི་གསང་བའི་ཐོག་ནས་ཨ་ནི་གསོ་སྐྱོང་བྱས། ད་དེ་ནས་ཨོ་ཙི་ད་ཆེན་པོ་ཆགས་ཚར་དུས་ཙ་ནས་ཨ་ནི་ཉི་མ་གཅིག་མཚན་ནག་གུང་ལ་ཕྱི་ལོགས་ལ་ཁྱེར་ཕྱིན་བྱས་ཕྱི་ལོགས་ལ་གཡུག་རེད། ད་ཁོ་རང་གིས་ད་ག་ལབ་རེད། ཟ་ཡ་འཐུང་ཡ་གོ་ཆོད་དེ་ནས་ད་མི་ཡོད་ས་ལ་འགྲོ་དུས་ཙ་ནས་ཁ་ཤས་ནི་ཞེད་ནས་བྲོས་འགྲོ་གི་ཡོད་རེད། ཁ་ཤས་ཐག་རིང་པོ་ནས་རྡོ་གཞུ་གི་ཡོད་རེད། ཁྱོན་ནས་འགྲོ་ས་ཁོ་རང་ཡོད་མ་རེད། ཧ་ཅང་གི་རྡོ་ཉེ་དྲགས། ཨ་ནི་ཤིང་ནགས་དཀྱིལ་ལ་བསྡད། མཚན་ནག་གུང་ལ་མི་ཚང་མ་ཉལ་ཚར་ན་གྲོང་ཁྱེར་ནང་ལ་ཡོང་། དེ་བར་ད་གད་སྙིགས་གཡུག་ས་དང་དེ་ཚོ་ལ་ཨ་ནི་ཟ་ཡ་འཐུང་ཡ་ལྷག་མ་རག་ན་དེ་ཟ། ཡང་ནམ་ལངས་རོགས་བྱེད་དུས་ཤིང་ནགས་དཀྱིལ་ལ་བྲོས་ཕྱིན། འོ་དེ་འདྲ་བྱས། ད་དེ་འདྲའི་སྐྱོ་པོ་ཆགས་ནས་སྐྱེ་བ་སྔ་མ་ཐར་པ་སྒྲུབ་པའི་གི་ས་བོན་འདྲ་པོ་དེ་ཤུགས་ཆེན་པོ་བཞག་འདུག་ཨ། དེ་གི་ཤུགས་དེ་གིས་ཨ་ནི་སྲོག་དེ་ཆད་མ་ཐུབ་པ་ཅིག་འདུག་ལྷག་དེ་བཅོམ་ལྡན་འདས་ཀྱིས་ག་རེ་གནང་རེད་ཟེར་ན། ཁོ་རང་ནང་བཞིན་མདོག་ཉེས་ཅིག་སྤྲུལ། ཨ་ནི་ཕེབས་པ་རེད་ཁོ་རང་རྩ་ལ། ཨ་ནི་ཤིང་ནགས་དཀྱིལ་ལ་ཁོ་འདུག་མཐོང་བ་དང་བཅོམ་ལྡན་འདས་བྲོས་འགྲོ་ག་ཞིག་ཨ་ནི་བྲོས་འགྲོ་དུས་ཙ་ནས་ཨ་ནི་ཁོས་གི་བྲོས་པ་མ་རེད། བྲོས་པ་མ་རེད། ང་ཁྱེད་རང་དང་གཅིག་པ་རེད་ཟེར། ཨ་ནི་ཚུར་ཡོང་འཁྲིས་ལ་ཡོང་། ཨ་ནི་ཁོ་རང་སྐྱིད་སྡུག་འདྲ་པོ་དེ་ཆ་ཚང་འདྲ་བཤད། སྐད་ཆ་བཤད་བསྡད་པའི་སྐབས་ལ་བཅོམ་ལྡན་འདས་ཀྱིས་ཁ་ལག་ཡག་པོ་འཁྱེར་ཡོད་རེད། ཨ་ནི་ཁ་ལག་དེ་སྤྲད། ཨ་ནི་ཁ་ལག་ཟ་གི་ཡིན་ཟེར་སྐད་ཆ་བཤད། ཨ་ནི་སེམས་པ་ཏོག་ཙམ་ལྷོད་ལྷོད་ཆགས། ཨ་ནི་ཁ་ལག་དེ་གིས་འཇུས་ནས་གཟུགས་པོ་ལ་ཏོག་ཙམ་ཅིག་ཤུགས་འདྲ་ཞིག་སླེབས། དེ་ནས་ཨ་ནི་འདི་ཚར་བ་དང་བཅོམ་ལྡན་འདས་ལམ་སང་སངས་རྒྱས་ཀྱི་རྣམ་པ་བསྟན་ཡོད་རེད་བ། ང་ལ་བཤད་རོགས་བྱེད། ང་ལ་སྔགས་ཡོད་རེད། སྔགས་བདེན་བཞི་དང་སྟོང་ཉིད་གསུངས་རེད། ཨ་ནི་མཐོང་སྣང་ཐོབ་རེད་ཁོ་རང་གིས། དེ་འདྲའི་དཔེ་མཚོན་ཁ་ཤས་ཁ་ཤས་སྐད་ཆ་བཤད་རོགས། གང་ཅི་ཐབས་འདྲ་མི་འདྲ་གི་ཐོག་ནས་ད་ཅིག་གི་ཕར་ཕྱོགས་དེ་བྱས་ཙང་འདི་གལ་ཆེན་པོ་འདུག་ཨ། གཞན་དོན་བྱེད་མཁན་ཅིག་ཡིན་ན་ཁོ་གཙོ་བོ་འདི་འདི་མ་རེད་བ། ཆོས་བཤད་འདི་རེད། དེ་ཡིན་ནའི་འདི་ཡན་ལག་ལ་དེ་འདྲ་ཅིག་དགོས་ཀྱི་འདུག་ཡང་ཚར་གཅིག་ལ་ཨ་ནི་བྱིའུ་ཅིག་ནད་པ་ཆགས་བྱས་ད་དུ་ཕ་གི་ནད་པ་ཆགས་བསྡད་ཡོད་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་འདི་ལ་རོགས་པ་བྱེད་ཡའི་ཆེད་དུ་དེ་འཁྲིས་ལ་ཕེབས། བྱས་ཙང་ད་བྱ་བྱིའུ་འདི་ཕར་ཙམ་ཡོད་ན་ཚུར་ཙམ་དེ་ལ་རྡོ་འཕོང་སྐེ་ཅིག་སྒང་ལ་བཞུགས། བྱིའུ་འདི་ནང་བཞིན་གཅིག་གིས་ཁ་ཤས་ཅིག་སྤྲུལ་བྱས་བཅོམ་ལྡན་འདས་ལ་སྐོར་ར་རྒྱག་བཅོམ་ལྡན་འདས་ལ་དགའ་པོ་བྱས་བསྡད་པ་སྤྲུལ་རེད་བ། བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་བྱིའུ་ནད་པ་འདི་གིས་ད་ང་བཅོམ་ལྡན་འདས་ལ་དེ་འདྲའི་རྩར་འགྲོ་ཐུབ་ན། བཅོམ་ལྡན་འདས་ལ་སྐོར་ར་རྒྱབ་ཐུབ་ན་དྲན། དེ་འདྲའི་བྱས་ནས་ཤི་རེད་བ། བྱས་ཙང་བཅོམ་ལྡན་འདས་ལ་དགའ་བཞིན་དུ་དད་བཞིན་དུ་ཤི་ན་ངན་སོང་འགྲོ་མི་སྲིད་རེད། བྱས་ཙང་འདི་གིས་ཨ་ནི་ལྷ་ལ་སྐྱེས། ལྷ་ལ་སྐྱེས་ཚར་ན་ད་གཞི་ནས་དབང་པོ་རྣོན་པོ་དེ་ཚོས་ཧ་གོ་གི་རེད། ག་རེ་བྱས་ནས་ལྷ་ལ་སྐྱེས། བཅོམ་ལྡན་འདས་ཀྱི་བཀའ་དྲིན་ལ་བརྟེན་ནས་ལྷ་ལ་སྐྱེས་པ་ཧ་གོ་དུས་བཅོམ་ལྡན་འདས་རྩ་ལ་བཅར་ཆོས་གསུངས། ཨ་ནི་སྟོང་ཉིད་རྟོགས། འོ་འདུག་སེ་བྱས་རེད། འདི་ནང་བཞིན་གཅིག་གིས་ད་ལྟ་ག་ས་གང་ཅི་རྒྱ་གར་ལུང་པ་གཅིག་རེད། ལི་ཙ་བྱི་ཟེར་གྱི་རེད། འདི་ནང་ལོགས་ལ་ཨ་ནི་ཕོ་གསར་ལོ་གཞོན་གཞོན་ཞིག་ཤུགས་ཞེ་པོ་ཅིག་ཡོད་རེད། ད་གླང་ཆེན་ནང་བཞིན་གྱི་ད་ཤུགས་ཡོད་ཟེར་གྱི་ཡོད་རེད། ད་དེ་བྱེད་དུས་ཨ་ནི་ང་རྒྱལ་བྱས། ཨ་ནི་གཡས་གཡོན་རོགས་པ་ཚང་མ་ལ་ཏོག་ཙམ་ད་ཐུབ་ཚོད་འདྲ་པོ་བཏང་བྱས། ཨ་ནི་ཁོ་ཚོའི་ཁ་གཏད་ནི་བཅག་མ་ཐུབ། དེ་བྱེད་དུས་ཨ་ནི་ཁོ་ཚོས་ཀྱིས་ཁྱེད་རང་ཞེ་པོ་ཅིག་ཤུགས་ཡོད་མདོག་བྱས་རེད་མ་གཏོགས། ཨ་ནི་ཤཱཀྱ་གི་སྲས་གཞོན་ནུ་དོན་གྲུབ་ད་སངས་རྒྱས་རེད་བ། ཁོ་རང་འཁྲིས་སླེབས་ན་ད་ག་གེ་ཡོད་མ་རེད་ལབ་ཤག་ད་ཕོ་གསར་དེ་ཚོས་ཀྱིས། ཨ་ནི་དེ་བྱས་ནས་ཨ་ནི་ད་སངས་རྒྱས་རྩ་ལ་ཤུགས་འགྲན་བསྡུར་བྱེད་མཁན་ཟེར་ཡོང་རེད། 他打算呢去跟佛陀比力气，看谁力气大。 འདི་ཡོང་དུས་ཙ་ནས་ཨ་ནི་སངས་རྒྱས་ཆོས་གསུང་བསྡད་པ་ཁ་ཐུག་ཁེལ། སངས་རྒྱས་མཇལ་བ་དང་ཨ་ནི་དཔེ་སེམས་པ་སྐྱིད་པོ་ཆགས། ཡིན་ནའི་གཏིང་ནས་ད་ཤུགས་ཡོད། ང་རྒྱལ་འདི་ད་ཡོད་རེད་བ། ཡིན་ནའི་དད་པ་སྐྱེས་རེད་ད། བྱས་ཙང་ད་དེ་བྱེད་དུས་ཙ་ནས་ད་ཁོའི་ང་རྒྱལ་སེལ་ཡའི་དོན་དག་ལ་བཅོམ་ལྡན་འདས་ཀྱིས་དེ་དུས་སྐབས་ལ་ཕྱག་ན་རྡོ་རྗེ་བཞུགས་ཡོད་རེད། བཅོམ་ལྡན་འདས་ཆོས་གསུང་ས་ལ་ཕྱག་ན་རྡོ་རྗེ་ཡི་ཕྱག་ལ་དེ་རྡོ་རྗེ་ཡོད་རེད། རྡོ་རྗེ་དེ་མ་གི་ས་ལ་བཞག་ཤོག་དེ་གསུངས་རེད། ཨ་ནི་ཁོ་ལ་ཡར་ཡོང་རྡོ་རྗེ་དེ་ཡར་ལེན་ཤོག་གསུངས་རེད། ཨ་ནི་རྡོ་རྗེ་དེ་ལེན་ནས་འགུལ་སྐྱོད་བཏང་ཐུབ་ཡོད་ཁོ། དེའི་ནང་ལོགས་ལ་རྒྱལ་པོ་མ་སྐྱེས་དགྲ་ཟེར་ནས་ད་ཕ་གི་ཤུགས་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ཁོ་རང་ལ་ཁྱེད་རང་རྡོ་རྗེ་དེ་ལེན་ཤོག་ཁོ་རང་གིས་འགུལ་སྐྱོད་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ལྷའི་དབང་པོ་བརྒྱ་བྱིན་ལ་ཨ་ནི་ལེན་ཤོག་བརྒྱ་བྱིན་གྱིས་འགུལ་སྐྱོད་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་བཅོམ་ལྡན་འདས་ཀྱི་ཉན་ཐོས་རྫུ་འཕྲུལ་ཅན་གྱི་མཆོག་ཨ་ནི་མོའུ་འགལ་བུ་ལ་ད་དེ་ཡར་བཀྱག་ཤོག་ད་མོའུ་འགལ་བུ་ལ་ལུས་ཀྱི་ཤུགས་བྱས་ན་ད་རྒྱལ་པོ་དེ་ཚོ་ལས་ཆུང་བ་རེད། ཡིན་ནའི་རྫུ་འཕྲུལ་གྱི་ཤུགས་རྫུ་འཕྲུལ་སྟོན་བྱས་ཕར་སྒོམ་བྱས། ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ཨ་ནི་རྡོ་རྗེ་དེ་བཀྱག་ཡ་དེ་བྱེད་དུས། བཀྱག་ཡ་དེ་བྱེད་འོང་དུས་ཙ་ནས་འཛམ་བུ་གླིང་ཁོ་རང་ཡོམ་ཡོམ་བྱས་རེད་དེ་རྡོ་རྗེ་ཡར་བཀྱག་ཐུབ་བམ། བྱས་ཙང་ད་དེ་ནས་ཨ་ནི་ཕྱག་ན་རྡོ་རྗེ་ལ་དེ་བྱེད་དུས་ཕྱག་ན་རྡོ་རྗེ་སྤུ་གུ་རྩེད་མོ་རྩེ་ནས་འོ་དེ་དང་བྱས་ནས་བཅོམ་ལྡན་འདས་ཀྱིས་སྟོབས་ཀྱི་རྣམ་གཞག་མང་པོ་ཞིག་གསུངས་བྱས། དེ་ནས་ཁོའི་ང་རྒྱལ་ཚང་མ་ཞི། ཨ་ནི་སངས་རྒྱས་བྱང་ཆུབ་སེམས་བསྐྱེད་བྱས་དྲན་པ་གསོས་བྱས། ཨ་ནི་བླ་མེད་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཆགས་འགྲོ་རེད། དེ་དུས་སྐབས་ལ་བཅོམ་ལྡན་འདས་ལ་དྲི་བ་ཅིག་ཡོད་རེད། ཁོ་མི་དེ་དངོས་གནས་བྱང་ཆུབ་སེམས་བསྐྱེད་ཚར་མཁན་སྟོང་ཉིད་ལ་སྦྱངས་མྱོང་མཁན་མ་ཡིན་ན་ནི་ལམ་སང་ཕྱིར་མི་ལྡོག་ག་འདྲ་ཐོབ་ཀྱི་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་ཟེར་ད་སྲིད་ཐོབ་ཀྱི་རེད་བ། ཨ་ནི་དེ་འདྲ་ཅིག་ཡིན་ན་ནི་དེ་འདྲ་ཅིག་ཡིན་གྱི་ཡིན་གྱི་བཅོམ་ལྡན་འདས་ལ་ཤུགས་འཚོལ་གྱི་ཡིན་ཟེར་དེ་འདྲ་ག་འདྲ་སེ་ཡོང་གི་རེད། དེ་དྲི་བ་བཀའ་འདྲི་ཞུས། དེ་དུས་ཟེར་ནས་ཨ་ནི་བཅོམ་ལྡན་འདས་ཀྱིས་སྐྱེ་བ་སྔ་མ་བྱང་ཆུབ་སེམས་བསྐྱེད་སྟོང་ཉིད་ལ་སྦྱངས། ཡིན་ནའི། ཨ་ནི་ཚར་གཅིག་བྱང་ཆུབ་སེམས་དཔའ་གཞན་དག་ལ་ཡང་ཨ་ནི་སྐུར་བ་བཏབ་བྱས། དེ་གི་ལས་དེ་གིས་བསྒྲིབས་ནས་སྐྱེ་བ་མང་པོ་ཅིག་བྱང་ཆུབ་སེམས་ཁྱོན་འདྲེན་མ་ཐུབ་པ་བྱས། ཉམས་ཡོད་མ་རེད། ག་ཟེར་བ་རེད་ད། བྱས་པ་འདྲ་བོ་ཅིག་ད། ཁྱོད་ནི་དེ་འདྲ་ཅིག་ལྷག་པ་རེད། ད་དེ་རིང་ལས་སྒྲིབ་དག་བྱས་ཨ་ནི་གཞི་ནས་ཡང་ཡང་བསྐྱར་ཚུར་སོར་ཆུད་པ་རེད་དེ་འདྲ་གསུངས། བྱས་ཙང་བྱང་ཆུབ་སེམས་དཔའ་གཞན་དག་ལ་སྐྱོན་བརྗོད་བྱེད་ཡས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་འདུག་ཅག་ད་སྡུག་ཤོས་དེ་བྱང་ཆུབ་སེམས་དཔའ་ག་པར་ཡོད་ཧ་གོ་གི་མི་འདུག་བྱས་ཙང་རྗེ་རིན་པོ་ཆེ་གི་དགེ་ཕྲུག་གཙོ་བོ་མཁས་གྲུབ་རྗེ་གིས་དམ་བཅའ་10་གནང་ཡོད་རེད། དམ་བཅའ་10་ནང་ནས་གཅིག་འདི་ཡོད་རེད། སངས་རྒྱས་ཀྱི་བསྟན་པ་དང་སེམས་ཅན་ལ་བདེ་སྐྱིད་ལ་ཞེ་པོ་ཅིག་གི་ཐུག་ན་མ་གཏོགས། མི་སྒེར་གྱི་ཨ་ནི་མིང་བཏོན་ནས་སྐྱོན་བརྗོད་ནམ་ཡང་མ་བྱེད། དམ་བཅའ་འདི་ནང་ད་འདི་ནང་བཞིན་བཅོམ་ལྡན་འདས་ད་མྱ་ངན་ལས་འདས་པའི་མཛད་པ་མཛད་རོགས་བྱེད་དུས་ཙ་ནས་ཨ་ནི་ག་རེ་ཟེར་བ་རེད། སྐྱེ་བ་སྔ་མ་ནས་ལས་འབྲས་ཡོད་བསྡད་པ་ས་བོན་ཡོད་བསྡད་པ་ཅིག་ལ་ཨ་ནི་དེ་འདྲའི་ལྷག་དེ་ད་ལྟ་ཆོས་མ་ཞུས་པ་ཅིག་ལྷག་དེ་ངའི་གདུལ་བྱ་ཅིག་ལྷག་ཅིག་ཡོད་རེད། དྲི་ཟའི་རྒྱལ་པོ་རགས་པ་ཟེར་ཅིག་ད་འདི་ག་རེ་ཟེར་ན་ཨ་ནི་སྒྲ་སྙན་བཏང་བྱས་འདི་ལ་ཨ་ནི་ཆགས་ནས། འདི་གི་ང་རྒྱལ་དང་ཆགས་པ་དང་འདི་གི་ཁོ་བདུད་རྩི་ཡོད་མ་རེད་ཆོས་ཞུ་ཡས་ཀྱི། ལྷ་ཡི་རེད། ལྷ་དྲི་ཟ་ལབ་ཀྱི་འདུག་ལྷ་ཡི་རིགས་ཡིན་ཟེར། བཅོམ་ལྡན་འདས་ཀྱིས་ཁོ་རང་འདྲ་བོ་ཞིག་སྤྲུལ་ནས་ཕེབས་རེད་ཡང་། ད་འགྲན་བསྡུར་རེད་ད་དེ། ག་འདྲས་བཏང་ནས་ཁོས་བཏང་དགོས་རེད་ད། མི་ད་དེ་སྒྲ་སྙན་ག་འདྲས་བཏང་ནས་ལྷ་དེ་གིས་དེ་ནང་བཞིན་བཏང་གི་ཡོད་རེད་ད། དེ་ནས་བཅོམ་ལྡན་འདས་ཀྱིས་ཐག་པ་གཅིག་བཅད། རང་འཇགས་བཏང་། ཁོས་ཀྱིས་ཐག་པ་གཅིག་བཅད་ནས་ཡང་བཏང་འོ། མཐའ་མ་དེ་ལ་ཐག་པ་གཅིག་རང་གཅིག་སྒང་ལ་ད་གིན་གྱི་ད་སྒྲ་གདངས་དེ་ཆ་ཚང་བཏང་རོགས། ཁོས་ཀྱིས་ཐག་པ་གཅིག་སྒང་ལ་དེ་བཏང་འོ། དེ་ནས་བཅོམ་ལྡན་འདས་ག་རེ་གནང་དགོས་རེད། ཐག་པ་མེད་ནས་བཏང་བཞག་དེ་ཁོས་བཏང་འདུག་གོ་ར། ཨ་ནི་ང་རྒྱལ་མ་ཞི། ཕལ་ཆེར་སྟོང་ཉིད་དེ་ད་ག་རང་ལ་སྦྱར་ནས་གསུངས་ཡོད་སྲོལ་སྒྲ་སྙན་ད་ག་རང་ལ་སྦྱར། བྱས་ཙང་འོ་དེ་འདྲའི་གི་ཐབས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སེམས་ཅན་དོན་བྱེད་སྟངས་ཅིག་རྩ་བའི་གཙོ་བོ་དེ་སྟོང་ཉིད་བསྟན་ནས་ཆོས་བསྟན་ནས་རེད་དེ། འདི་སྟོན་པ་ལ་ཨ་ལས་ཅིག་སྟོན་ས་ཅིག་སྔོན་ལ་ཡང་མཐུན་རྐྱེན་ཅིག་དགོས་ཀྱི་འདུག་འདི་བཟོ་ཡས་ཀྱི་ཐབས་ཤེས་ཅིག་དགོས་ཀྱི་འདུག་དེ་ནང་བཞིན་ཅིག་གི་ད་ཅིག་ག་རེ་ཡོད་རེད་ཟེར་ན་སངས་རྒྱས་ཀྱི་འོད། འོད་སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་ད་ག་ཚད་འདི་ཡོངས་གྲགས་ཀྱི་མི་ཚང་མས་མཇལ་ཡས་ཡོད་རེད། ད་བདེ་བ་ཅན་ལ་ཡིན་ན་མི་ཚང་མ་ལ་འདི་ཡོད་རེད། བདེ་བ་ཅན་གྱི་མི་ཚང་མ་ལ་འོད་ད་ག་ཚད་འདི་ཡོད་རེད། ཨ་ནི་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་ཀྱི་འོད་འདི་བདེ་བ་ཅན་ཡོངས་རྫོགས་ལ་ཁྱབ་བསྡད་མཁན། ད་སངས་རྒྱས་འོད་དཔག་མེད་ཀྱི་འོད་འདི་ད་འཇིག་རྟེན་ཁམས་གཞན་དག་ལ་ཁྱབ་བསྡད་མཁན། སྤྱིར་བཏང་འོད་ཡོད་པ་ཙམ་ད་ཁྱད་མཚར་པོ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་ད་ག་རེ་རེད་ཟེར་ན་ཨ་ནི། དུས་དུས་ལ་ཡང་འོད་འདི་ཨ་ནི། དཔེར་ན་དམྱལ་བའི་གནས་ལ་ཡང་འོད་འདི་འཕྲོས། འོད་འདི་རེག་པའི་རྐྱེན་གྱིས་ཁྱུག་ཙམ་ཅིག་རིང་ལ་ཨ་ནི་སྡུག་བསྔལ་མེད་པ་ཆགས་ཀྱི་ཡོད་རེད། སྡུག་བསྔལ་མེད་པ་ཆགས་པ་དང་མཉམ་དུ་ཨ་ནི་སྤྲུལ་པ་རང་རང་གི་ཁམས་དང་མོས་པ་དང་འཚམ་པའི་སྤྲུལ་པ་ཅིག་བྱས། དེའི་རྐྱེན་གྱིས་ཡ་ད་འདི་ལ་བརྟེན་ནས་ངེད་ཀྱི་དཀའ་ངལ་འདི་མེད་པ་ཆགས་སོང་བསམ་ནས་འདི་ལ་དད་པ་སྐྱེས། དད་པ་སྐྱེ་ཡ་འདི་གིས་སྔར་གྱི་སྡིག་པ་ལྷག་མ་འདི་དག་བྱས་ཨ་ནི་ཆོས་བྱེད་པའི་རྟེན་ལ་ཡང་སྐྱེ་བ་ལེན་ཐུབ་པའི་འདུག་ཆགས་དགོས། འོད་འདི་གི་ལས་ཀ་འདི་བྱེད་དགོས། ད་འདི་གའི་འདི་ད་འདི་འདྲའི་གི་འདྲ་མི་འདྲ་ཡོད་བསྡད་པ་འདི་ད་ཐུན་མོང་དུ་མིང་ཅིག་བཏགས་ན་ནུས་པ་ལབ་ན་ག་རེ། ད་འདི་ང་ཚོ་འདི་འདིར་ད་ལྟ་ནང་པ་ཚང་མས་ཀྱི་འགྲེལ་བཤད་རྒྱག་ཡ་གི་སྐད་ཆ་རེད། འདི་མང་ཆེ་ཕལ་ཆེར་རེད། ད་ད་བཤད་བསྡད་ཡ་འདི། དེ་ནས་ཨ་ནི་ད་ལྟས་སེ་ད་གདུལ་བྱ་ཡོངས་གྲགས་ཀྱིས་ད་ཤེས་མ་ཐུབ་པའི་གི་ཡིན་ནའི་དངོས་ཡོད་གནས་ཚུལ་ཡིན་དེ་ངས་འདི་འདྲའི་གི་གནས་ཚུལ་འདི་ད་གྲུབ་མཐའ་གོང་མ་གི་འགྲེལ་བཤད་རྒྱག་ཡ་འདི། ད་འདི་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་ཀྱི་ཨ་ནི་ཐུགས་འདི་ཀུན་ཁྱབ། ཨ་ནི་སྐུ་ཀུན་ཁྱབ། གསུང་ཀུན་ཁྱབ་སྐད་ཆ་བཤད་དགོས། བྱས་ཙང་ད་སངས་རྒྱས་དཔེར་ན་སངས་རྒྱས་འོད་དཔག་མེད་ད་ལྟ་ཡོད་ང་ཚོའི་འཁྲིས་ལ་ཡོད་ཡོད་ཁ་འདྲ་བོ། ཡོད་ཡོད་ཁ་ཅིག་ལ་ད་སོ་སོ་ལས་སྒྲིབ་དག་སོང་ན་ད་ག་རང་མདུན་ལ་དེ་དང་འཚམས་པའི་ད་རྣམ་པ་ཅིག་ཤར་ཡོང་། བྱས་ཙང་ཁ་སང་ལབ་སྟངས་ཅིག་ལབ་ན་ནི་ཨ་ནི་སྤྲུལ་གཞི་ལོངས་སྐུ་དེ་ཡོད་ཡོད་ཁ་ཆགས་བསྡད་ར་ག་དུས་ཡིན་ནའི་ད་ཡོད་བསྡད་པ་ཆགས་བསྡད་དུས། ཨ་ནི་ཁོ་སོ་སོའི་གི་ད་ལས་དང་འབྲེལ་བ་ཡོད་བསྡད་པ་དང་རྒྱུད་སྨིན་སོང་ན། དེ་དང་དེའི་མདུན་ལ་ཨ་ནི་གློ་བུར་གློ་བུར་དུ་ཡང་ཤར་ཡོང་ཡས་དེ་བྱེད་དུས་ཙ་ནས་ད་དཔེ་དེ་དེ་ཅང་རེད། དྲག་ཤོས་འདྲ་པོ་དེ་ད་གནམ་ལ་ཟླ་བ་ཡིན་ན་ཉི་མ་ཡིན་ན་དེ་ཡོད་ན་ཆུ་ག་ཚོད་ཅིག་ཡར་ཁ་བླངས་བཞག་པ་ཡོད་པ་ཡིན་ན་དེ་ནང་ལོགས་གཟུགས་བརྙན་རེ་རེ་ཤར་གྱི་རེད་བ། དེ་ལ་དཀའ་ལས་གང་ཡོད་མ་རེད། ད་ཟླ་བ་དང་ཉི་མ་ལ་འོ་དེ་ནང་བཞིན་ཅིག་གི་ཕ་གི་དུས་གཅིག་ལ་ཡ་ཨ་ནི་སེམས་ཅན་ག་ཚོད་ཅིག་གི་ཨ་ནི་རྒྱུད་དག་པ་ཡིན་ནའི་དེའི་མདུན་ལ་སྤྲུལ་པ་རེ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 ་ཤར་ཡོང་གི་རེད། གཟུགས་བརྙན་གྱི་ཚུལ་དེ་སྤྲུལ་པ་དེ་རེད། ད་ཡ་གའི་རྩ་བའི་ཉི་མ་གི་ཚབ་དེ་ཨ་ནི་ལོངས་སྐུ་དེ་བྱས། སྤྱིར་བཏང་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་འདི་ཚོ་མདོ་ཁ་ཤས་ནང་ལོགས་ལ་ཨ་ནི་དེ་བཞིན་གཤེགས་པའི་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ཟེར་ཡ་འདྲ་པོ་དང་། ཡང་གསང་ཆེན་ཐབས་ལ་མཁས་པའི་མདོ་གསང་བ་ཟེར་ནས་མིང་བཏགས་ཡོད། འདི་བཏགས་ཡ་ག་རེ་ཟེར་ན། འདི་ཕ་གི་དབང་པོ་རྣོ་པོ། ཡང་ན་མེད་ན་ནི་ཤེས་རབ་ཀྱི་དབང་པོ་ཧ་ཅང་གི་རྣོ་པོ། ཡང་ན་མེད་ན་དད་པའི་གི་དབང་པོ་རྣོ་པོ། དེ་འདྲ་ཅིག་མེད་མཁན་ཅིག་ལ་དེ་བཤད་པ་ཡིན་ན་བློ་ལ་མ་ཤོར། བློ་ལ་མ་ཤོར་བའི་རྒྱུ་མཚན་དུ་བྱས་ནས་སྐུར་བ་བཏབ་ན་ཕན་ཡོན་ཤར་ནས་གནོད་འགྲོ་བ་སྡིག་པ་ཆེན་པོ་བསགས་འགྲོ་བ་ར། དེ་འདྲ་གི་གསང་བ་བྱེད་དགོས་ཡ་གསུངས་རེད། བྱས་ཙང་ད་དེ་བྱེད་དུས་ཙ་ནས་ང་ཚོའི་བློ་ལ་ཆུད་པ་དེ་བློ་ལ་ཆུད་པ་བྱས། དད་པ་སྦྱངས། དེ་ལ་ཡིད་ཆེས་བྱས། ཨ་ནི་བློ་ལ་མ་ཆུད་པ་ཅིག་འདུག་ན། གནས་སྐབས་བཏང་སྙོམས་བཞག་ན་ཐེ་ཚོམ་གྱི་གཞི་ལ་དཔྱད་གཞི་ལ་ཡང་བཞག་སྐུར་བ་བཏབ་མ་དགོས་པ་བྱས་རེད་བ། ང་དེ་འདྲའི་སངས་རྒྱས་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲའི་གོ། ཨ་ནི་དང་པོ་དོ་སྣང་སླེབས་དེ་ལོ་18ཀྱི་སྐབས་ལ་རེད། འདྲ་ད་ག་འདྲས་སེ་ཡོང་གི་རེད་བསམ་པ་དེ་འདྲ་མང་པོ་བྱུང་སོང་། དེ་བྱས་ཙང་སྐུར་བ་བཏབ་པའི་གི་བསམ་བློ་དེ་མེད། ཡིན་ནའི་ཕ་གི་ཤེས་ཡས་ཆེད་དུ་ཨ་ནི་མཚམས་མཚམས་ལ་ཏོག་ཙམ་རིག་པ་ཡག་པོ་དེ་འདྲའི་མཉམ་དུ་རྩོད་པ་རྩོད་དུས་ཙ་ནས་དེ་འདྲ་ཡོད་མ་རེད་ལབ་མྱོང་། འོ་དེ་འདྲའི་ནང་ལོགས་ནས་ཁ་ཤས་ཅིག་རྗེས་མ་ལོ་27དེ་པ་དེ་པ་སླེབས་ཡོང་དུས་ཙ་ནས་དེ་ལ་རྒྱུ་མཚན་གྱི་འགྲེལ་བཤད་རྒྱབ་ཐུབ་མཁན་ཆགས་སོང་། ལོ་9གི་རྗེས་ལ། 所以你看我花了9年。 བྱས་ཙང་ཁོ་བློ་ལ་མ་ཤོང་པ་ཙམ་གྱིས་ལམ་སང་ཡོད་མ་རེད་ཟེར་ཐག་བཅད་དེ་ག་ལ། བྱས་ཙང་ད་ལོངས་སྐུ་བྱས་སྤྲུལ་གཞི་ལོངས་སྐུ་ག་དུས་ཡིན་ནའི་ཡོད་པ་བྱས། སྤྲུལ་པ་འདྲ་མི་འདྲ་ཅིག་ཅར་དུ་ཤར་རེད་ཟེར་དཔེ་འདི་སྦྱར་བ་ཡིན་ན་སྤྱིར་བཏང་བློ་ལ་ཤར་བདེ་བ་ཡོད་རེད། ད་དུང་རིགས་པའི་གི་ཐོག་ནས་ནན་ཏན་བྱས་ཡོང་དུས་ཙ་ནས་སྤྲུལ་གཞི་ཟླ་བ་གི་ཚབ་དེ་ལོངས་སྐུ་ལས་ཆོས་སྐུ་བཞག་པ་ཡིན་ན། ཟླ་བ་གི་ཚབ་དེ་ཆོས་སྐུ་བྱས། ཨ་ནི་ལོངས་སྐུ་ཁོ་རང་ཡི་གཟུགས་བརྙན་ནང་བཞིན་བྱས་ནས་གདུལ་བྱ་ད་ས་ཐོབ་པའི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཤར་ཡོང་ཡས་ཆེ། གཟུགས་ཀྱི་སྐུ་ད་མཚན་དཔེས་བརྒྱན་པའི་སྐུ་ག་འདྲ་ཅིག་ཤར་བ་ཡིན་ནའི་ད་གདུལ་བྱ་སོ་སོའི་ངོ་ལ་ཡང་ཤར་ཡོང་ངེས། ཨོ་དེ་འགྲེལ་བཤད་རྒྱབ་དུས་རིགས་པས་གྲུབ་ཡོང་དུས་དེ་འགྲེལ་བཤད་དེ་ག་ལ་བར་ད་སྤུས་དག་ག་གསལ་པོ་རེད་དེ་ཡོད་རེད། བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་ཚར་མཁན། ས་ཐོབ་མཁན་དེ་ཚོ་ལ་ཡིན་པ་ལོངས་སྐུའི་འཁོར་དེ་བྱང་སེམས་འཕགས་པ་ཤ་སྟག་རེད། ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ད་སྟོན་པ་བཅོམ་ལྡན་འདས་ཨ་ནི་ཡུམ་གྱི་ཆེད་དུ་ཨ་ནི་ཟླ་བ་གསུམ་དབྱར་གནས་ཟླ་བ་གསུམ་ད་ལྷ་ཡུལ་ལ་བཞུགས། ཨ་ནི་གཞི་ནས་ཨ་ནི་མོའུ་འགལ་བུ་ལ་མི་དེ་ཚོ་གིས་ཨ་ནི་བཅོམ་ལྡན་འདས་གདན་འདྲེན་ཞུ་རོགས་བྱེད། ང་ཚོ་ཡར་ལྷ་ཡུལ་ལ་འགྲོ་ཐུབ་ཀྱི་མི་འདུག་ལྷ་དེ་ཚོ་མར་ཡོང་ཐུབ་ཀྱི་རེད་ལབ་ནས་འབོད་སྐུལ་བྱས་ནས་ཨ་ནི་བཅོམ་ལྡན་འདས་གདན་འདྲེན་ཞུ་བ་ཕྱིན། ལྷ་བབས་དུས་ཆེན་ང་ཚོ་བརྩི་གི་ཡོད་རེད་བ། ད་བྱས་ཙང་མོའུ་འགལ་བུ་ཡོད་སའི་གི་སྐབས་དེ་དུས་ཀྱི་ད་ལུང་པ་འདི་ནང་ལོགས་ལ་ད་བཅོམ་ལྡན་འདས་བཞུགས་མེད་པ་བྱས་ལྷ་ཡུལ་ལ་ཡོད་རེད་ཟེར་ལབ་ནས། ད་ལྷ་ཡུལ་ལ་གདན་འདྲེན་ཞུ་ཡས་ཆེད་དུ་རྫུ་འཕྲུལ་གྱིས་ཨ་ནི་ཕེབས་དུས་ཙ་ནས་ཕེབས་ནས་ཕེབས་དུས། ད་ཡར་ག་ཚོད་མཐོ་པོ་སླེབས་ན་མར་ད་ཆུང་ཆུང་མཐོང་གི་རེད་བ། ལུང་པ་གཞན་དག་ཅིག་ནང་ལ་བཅོམ་ལྡན་འདས་ཆོས་གསུངས་ནས་བཞུགས་ཡོད་རེད། དེ་ནས་ཁྱད་མཚར་ད་སངས་རྒྱས་ལྷ་ཡུལ་ལ་ཡོད་རེད་ཟེར་ནས་ཡང་ཅིག་ལྟ་དུས་ཡང་ལུང་པ་གཞན་དག་ཅིག་ལ་སངས་རྒྱས་ཆོས་གསུངས་ནས་བཞུགས་ཡོད་རེད། དེ་འདྲ་མང་པོ་ཅིག་མཇལ་ཡིན་ཙང་ཨ་ནི་གཞི་ནས་ལྷ་ཡུལ་ལ་ཕྱིན་རྗེས་བཅོམ་ལྡན་འདས་མཇལ་དུས་ཙ་ནས་ད་གིན་ང་ཡོང་དུས་དེ་འདྲ་དེ་འདྲ་འདུག་ག་འདྲ་རེད་ཟེར་ལབ་འདི་བཀའ་འདྲི་ཞུས་ཡོད་རེད། དེ་དུས་ཨ་ནི་33པའི་མདོ་དེ་གསུངས་རེད། འོ་འདི་ག་རེ་ཟེར་ན་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གིས་གདུལ་བྱ་འདི་འཇིག་རྟེན་ཞིང་ཁམས་འདི་ད་མ་དག་པའི་ཞིང་རེད་དེ་ཡིན་ནའི་ད་མི་མཇེད་འཇིག་རྟེན་ཁམས་ཟེར་གྱི་ཡོད་རེད། མི་མཇེད་འཇིག་རྟེན་ཁམས་འདི་ནང་ལོགས་ལ་ད་ལྟ་འཛམ་བུ་གླིང་འདི་ནང་བཞིན་གཅིག་གི་བྱེ་བ་100ཡོད་རེད། དུང་ཕྱུར་10། བྱེ་བ་100། ས་ཡ་སྟོང་། འབུམ་ཁྲི། ས་ཡ་10། ས་ཡ་10རེད། ས་ཡ་10། དུང་ཕྱུར་10རེད་བ། དུང་ཕྱུར་10། བྱེ་བ་100ཡིན་ན་ས་ཡ་སྟོང་རེད་བ། འབུམ་ཁྲི་རེད་ད། ད་འདི་ལ་ཨ་ནི་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་གི་སྤྲུལ་པ་དུང་ཕྱུར་10ཅིག་ཅར་དུ་སྤྲུལ་ཤག་རེད་བ། ད་འདི་སྤྲུལ་ཡོང་དུས་ཙ་ནས་ལུང་པ་ཁ་ཤས་ལ་ཚེ་རིང་ལོས་ལོ་500། དེ་ལ་དུས་ཙ་ནས་ཁ་ཤས་ད་ལོ་དྲུག་དཀའ་བ་སྤྱད་བཞིན་པ་རེད། ཁ་ཤས་ད་སངས་རྒྱས་པའི་མཛད་པ་མཛད། ཁ་ཤས་ཆོས་གསུངས་པའི་མཛད་པ་མཛད། དེ་འདྲ་ཆགས་བསྡད་ཡོད་ད། ད་ཁ་ཤས་མྱ་ངན་ལས་འདས་པའི་མཛད་པ་མཛད་ཡོང་བ་རེད། ད་ག་རེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ལོ་གཞོན་གཞོན་རེད། དགུང་ལོ་བགྲེས་པོ་རེད། གྲོངས་རེད། འཁྲུངས། འདི་བྱེད་དུས་ཙ་ནས་ང་ཚོ་ང་རང་ཚོ་ནང་བཞིན་བྱས་ནས་གཟུགས་པོ་གཅིག་བྱས་དེ་འདྲ་རང་བསམ་བློ་འཁོར་བསྡད་ཡོད། ད་ཐུན་མོང་གི་སྣང་ཚུལ་ནང་བཞིན་བྱས་པ་ཡིན་ན་ལུང་པ་དེ་ག་ནང་ལོགས་ལ་སྐད་ཆ་བཤད་ན་ཏག་ཏག་རེད་བ། ད་ཆུང་ཆུང་བྱས་ཨ་ནི་དགུང་ལོ་ཆེན་པོ་ཆགས་ཁ་བྱས། དགུང་ལོ་བགྲེས་ཁ་བྱས། གྲོངས་ཁ་བྱས། ད་དངོས་གནས་དངོས་ཡོད་གནས་ཚུལ་སྐད་ཆ་བཤད་པ་ཡིན་ན་སྤྲུལ་པ་དེ་འདྲ་མང་པོ་ཅིག་ཡོད་དུས་ད་ག་རེ་རེད་ལབ་དགོས། གྲོངས་རེད་ལབ་དགོས། འཁྲུངས་རེད་ལབ་དགོས། ཤུལ་ལ་ཐོས་མེད། དེ་ནང་བཞིན་གཅིག་གིས་ཨ་ནི་མདོ་གཅིག་ནང་ལོགས་ལ་སངས་རྒྱས་འོད་དཔག་མེད་ཀྱི་སྐོར་ཅིག་གསུངས་རེད། བདེ་བ་ཅན་འདི་དཔེ་སྤུས་དག་པོ་དང་དེ་འདྲ་ཡོད་རེད། དེ་གསུངས་ནས་ཨ་ནི་དེ་ག་འདྲས་དེ་འདྲ་ཆགས་པ་རེད་ཟེར་དུས་སངས་རྒྱས་འོད་དཔག་མེད་ཀྱིས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་སྤུས་དག་པོ་གནང་ནས་རྒྱུན་རིང་པོ་གནང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཞིང་ཁམས་དེ་འདྲ་གྲུབ་པ་རེད་ཟེར་ནས་གསུངས་པ་རེད། ཨ་ནི་དེ་ལ་ཨ་ནི་བཀའ་འདྲི་ག་རེ་ཞུས་རེད་ཟེར་ན། འོ་ན་སངས་རྒྱས་ཤཱཀྱ་ཐུབ་པ་ཁྱེད་རང་གིས་ཕར་ཕྱིན་དྲུག་ཉམས་ལེན་སྤུས་དག་པོ་མ་གནང་རེད་པས། ཁྱེད་རང་གི་ཞིང་ཁམས་དེ་བཙོག་པ་འདུག་དེ་ཞུས་པ་རེད། བྱས་ཙང་རྒན་ལ་ཁ་ཐུག་དྲི་བ་བཏང་ཆོག་གི་རེད། སངས་རྒྱས་ལ་ཁ་ཐུག་ཁོ་རང་དྲིས་མི་འདུག་དེ་བྱེད་དུས་ཙ་ནས་ཨ་ནི་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་སངས་རྒྱས་ཀྱིས་བྱིན་གྱིས་བརླབས་བྱས་སྟེང་ཕྱོགས་ཀྱི་ད་འཇིག་རྟེན་ཁམས་མང་པོ་ཅིག་གི་རྗེས་ལ་ཡང་དཔེ་འཁོར་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་བསྡད་མཁན་གྱི་དག་ཞིང་ཞིག་འདུག་ཨ། འོ་དེ་ཨ་ནི་མཐོང་ཡ་བྱས་ཙང་འོ་ད་དེ་ནང་བཞིན་ཅིག་གི་ད་སྐུ་དེ་བྱས་ཙང་ད་གིན་ལབ་པ་ནང་བཞིན་ཅིག་ཁོ་ལྷུན་གྲུབ་ཏུ་གཟུགས་བརྙན་ཤར་བ་ནང་བཞིན་ཅིག་ཤར་ཡ་ཡིན་དུས་ཙ་ནས་དཀའ་ལས་གང་ཡོད་མ་རེད་བ། སངས་རྒྱས་ཁོ་རང་བྱས་ཙང་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་མི་མང་པོ་ཡོད་པ་ཡིན་ན་ད་དཔེར་ན་སངས་རྒྱས་ཀྱི་ཆོས་གསུང་ཐེངས་གཅིག་ལ་ཨ་ནི་ལྷ་ཡིན་ན་ལྷ་ཡི་སྐད། མི་ཡིན་ན་མི་ཡི་སྐད། ད་མི་རིགས་འདྲ་མི་འདྲ་ཡིན་ན་རང་རང་གི་སྐད་ལ་གོ་འགྲོ་གི་རེད། གསུང་ཐེངས་གཅིག་ལ། ཁ་ཤས་ལ་མི་རྟག་པ་གོ་འགྲོ་གི་རེད། ཁ་ཤས་ལ་བདག་མེད་གོ་འགྲོ་གི་རེད། བྱས་ཙང་དེ་བྱེད་དུས་ཙ་ནས་ཨ་ནི་སྐད་སྒྱུར་དགོས་མ་རེད། གཞན་ཡང་སྐད་སྒྱུར་མེད་ན་ཁ་བཙུམ་བསྡད་རེད། འོ་དེ་བྱས། དེ་ནང་བཞིན་གཅིག་གིས་མདུན་ལ་བལྟས་རྒྱབ་ལ་བལྟས་ག་ཚོད་ཐག་རིང་པོ་བལྟས་པ་ཡིན་ནའི་གསུང་གཅིག་པ་ཆེ་ཆུང་གཅིག་པ་གོ་གི་རེད་མ་གཏོགས་ཕ་གིའི་རྒྱང་གྲགས་དང་དེ་ཚོ་གོ་ཡ། ད་དེ་ཡི་ཐོག་ལ་དཔེར་ན་མོའུ་འགལ་བུ་གིས་ཨ་ནི་བྱ་རྒོད་ཕུང་པོའི་རི་ལ་རེད། བྱ་རྒོད་ཕུང་པོའི་རི་ལ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་མོའུ་འགལ་བུ་གིས་ད་གསུང་འདི་དེ་འདྲ་ཅིག་ཡོང་གི་ཡོད་ཡིན་ཙང་ག་ཚོད་ཙམ་བར་དུ་གོ་གི་འདུག་ལྟ་ཡ་ཆེད་དུ་ཨ་ནི་མཐའ་ལ་ཕྱིན་མཐའ་ལ་ཕྱིན་མཐའ་ལ་ཕྱིན་དོ་ཅིག་གཅིག་པ་གཅིག་རྐྱང་གོ་རེད། ཨ་ནི་རྫུ་འཕྲུལ་སྟོན་བྱས་འཇིག་རྟེན་ཁམས་འདི་ལས་བརྒལ་ནས་འཇིག་རྟེན་ཁམས་གཞན་དག་ལ་འགྲོ་དུས་གཅིག་པ་འཇིག་རྟེན་ཁམས་ དེ་ཁོ་རང་ཁྲི་ཕྲག་འབུམ་ཕྲག་མང་པོ་བརྒལ་ནས་དེ་འདྲ་བརྒལ་ནས་ཕེབས་སའི་གི་འཇིག་རྟེན་ཁམས་འདི་ལ་ཨ་ནི་སངས་རྒྱས་བྱས་དགེ་སློང་བྱས་ཆ་ཚང་ཡོད་བསྡད་མཁན་ཅིག་རེད་དོ། ཡིན་ནའི་ལུང་པ་འདི་གི་མི་ཚོ་ཧ་ཅང་གི་ཆེན་པོ། ཨ་ནི་མོའུ་འགལ་བུ་ཆུང་ཆུང་ཕེབས་རོགས། ཨ་ནི་དགེ་སློང་དེ་ཚོ་གི་ཁྱད་མཚར་སྙིང་རྗེ་ལ་དེ་འདྲ་ཆུང་ཆུང་བྱས་དུག་ལོག་དེ་འདྲ་བྱས་ལྟད་མོ་ལྟ་ཡ་དེ་འདྲ་ཆགས་རོགས། དེ་ལ་བཞུགས་མཁན་གྱི་བཅོམ་ལྡན་འདས་དེ་གིས་ཨ་ནི་ཁྱེད་ཚོ་འདི་ལ་མཐོང་ཆུང་བྱས་ཡོད་མ་རེད། དེ་བས་འཇིག་རྟེན་ཁམས་ཁྲི་ཕྲག་མང་པོའི་ཕ་རོལ་ནས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཉན་ཐོས་རྫུ་འཕྲུལ་ཅན་གྱི་མཆོག་དེ་རེད་ད་གསུངས། མོའུ་འགལ་བུ་གི་ཐུགས་ལ་ཡང་བཅོམ་ལྡན་འདས་ཀྱིས་ཉན་ཐོས་འདི་ཚོ་གི་ང་རྒྱལ་བཅག་ཡ་དོན་དག་ལ་རྫུ་འཕྲུལ་སྟོན་ཤོག་གསུངས་པ་གོ་རེད། མོའུ་འགལ་བུ་གིས་རྫུ་འཕྲུལ་སྟོན་བྱས་འཇིག་རྟེན་ཁམས་འདི་ཡོངས་རྫོགས་ཁྱབ་མཁན་ཅིག་ལ་སྤྲུལ་བཞག་རེད། དེ་ནས་ཨ་ནི་མོའུ་འགལ་བུ་གིས་སངས་རྒྱས་འདི་ལ་ང་དེ་འདྲ་དེ་འདྲ་ཅིག་ནས་ཡོང་བ་ཡིན་ཞུས་ཡོད་རེད། སངས་རྒྱས་ཐུགས་ཀུན་ཁྱབ། ཁ་སང་ཞུས་པ་ནང་བཞིན་སྐུ་ཀུན་ཁྱབ། གསུང་ཀུན་ཁྱབ། དེ་ཡིན་དུས་ཙང་ནས་འདི་ལ་ཨ་ནི་མཐའ་ག་བ་འདུག་ལྟ་ག་འགྲོ་ཡ་དེ་ཁྱེད་རང་གིས་ད་ག་ལ་བར་ད་ཡོང་ཡ་མེད་མཁན་ཅིག་གིས་ཨ་ནི་བྱས་པ་རེད་དེ་གསུངས། དེ་ནས་ཨ་ནི་མོའུ་འགལ་བུ་ལ་སངས་རྒྱས་ཀྱིས་ད་ཁྱེད་རང་ཕར་ལོག་ཐུབ་ས་རེད་པས། སངས་རྒྱས་ཀྱིས་ཕར། ཧ་ཅང་གི་འཇིག་རྟེན་ཁམས་ད་ཧ་ལས་པའི་མང་པོའི་སྒང་ལ་ཡོང་རེད་བ། མཐོང་སོང་། བྱས་ཙང་བཅོམ་ལྡན་འདས་ཀྱིས་དེ་བར་དུ་སླེབས་ཡ་དེ། ཁྱེད་རང་གི་རྫུ་འཕྲུལ་གྱི་དབང་གིས་ཡོང་པ་ཡིན་ན་ཁྱེད་རང་ཐོབ་ཡ་དེ་ཡོང་གི་མ་རེད། སྐུ་ཀུན་ཁྱབ་གསུང་ཀུན་ཁྱབ་ཟེར་བའི་དོན་དག་དེ་སྟོན་ཡ་གི་དོན་དག་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ཁྱེད་རང་བྱིན་གྱིས་བརླབས་ཤག་ཁྱེད་རང་ཕར་འགྲོ་དགོས་ན་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་རང་ལ་རེ་བ་རྒྱབ་རྒྱུ་རེད། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་གསོལ་བ་བཏབ། གསོལ་བ་བཏབ་པའི་སྐད་དེ་བྱ་རྒོད་ཕུང་པོའི་རི་ལ་གདུལ་བྱ་ཚང་མ་གིས་གོ་ཡ་དེ་འདྲ། སྐད་ཅིག་གཅིག་ལ་ཨ་ནི་བྱ་རྒོད་ཕུང་པོའི་རི་ལ་འབྱོར་འགྲོ། བྱས་ཙང་ད་སངས་རྒྱས་སྐུ་ཀུན་ཁྱབ་གསུང་ཀུན་ཁྱབ་རེད་ཟེར་ད་དེ་འདྲའི་ད་རྫུ་འཕྲུལ་གྱི་ཐོག་ནས་བསྟན་པ་ལབ་དགོས་རེད་བ། ད་དེ་བྱས་ཙང་དེ་ག་ལབ་དགོས་རེད། དེ་འདྲའི་སྐད་ཆ་དེ། ད་ད་ག་སེ་སྙན་ངག་མཁན་གཅིག་གིས་བཟོས་ནས་སྙིང་རྗེ་མོ་བཟོས་ལོ་རྒྱུས་ར་བཟོས་དེ་འདྲ་རེད། ད་གཞི་བདེན་པ་གཉིས་ཀྱི་གོ་བ་ཡག་པོ་ཅིག་ཆགས། འདི་སྒང་ལ་བདེན་བཞིའི་འགྲོ་སྟངས་བདེན་གཉིས་འགྲོ་སྟངས་ཆ་ཚང་ཅིག་ཤེས་ན་འགྲེལ་བཤད་རྒྱག་ཡ་ཡོད་བསྡད་མཁན་ཅིག་དེ་དངོས་གནས་དེ་འདྲ་ཅིག་ཡོང་ཆོག་ས་རེད་ཟེར་ཡ་ཅིག་གི་ཕ་གིའི་འགྲེལ་བཤད་རྒྱག་ཡ་ཡོད་བསྡད་མཁན་ཅིག་ཆགས། བྱས་ཙང་ང་རང་འདྲ་པོ་ཡིན་ན་དྲི་བ་འདི་གི་ལན་རག་ཡ་ལ་ད་གིན་ལབ་པ་ནང་བཞིན་ལོ་8-9ཅིག་འགོར་རེད་དེ། ཨ་ནི་ཏོག་ཙམ་ཞིབ་འཇུག་བྱས་བྱས་ཨ་ནི་ཤེས་བཞག་པ་དེ། དེ་ད་ཤེས་འདོད་ཡོད་མཁན་ཡིན་ན་ཕན་གྱི་རེད་བསམ་ནས་བདེན་བཞིའི་རིམ་པ་དང་པོ་ཁྲིད། གཉིས་པ་ཁྲིད། ཨ་ནི་ད་ལྟ་གི་རྣམ་གཞག་འདི་ད་བདེན་བཞིའི་རིམ་པ་གསུམ་པ་ནང་ལ་ཨ་ནི་འགྲེལ་བཤད་འདི་ད་ག་ཚོད་ཐུབ་ཐུབ་ཅིག་བརྒྱབ་པའི་སྐད་ཆ་རེད། བྱས་ཙང་རྣམ་གཞག་འདི་འདྲ་ཅིག་མེད་པ་ཡིན་ན་དཔེར་ན་ད་འོད་དཔག་མེད་ཀྱི་མདོ་ནང་ཐོན་ཡོང་གི་རེད། སངས་རྒྱས་འོད་དཔག་མེད་ཀྱི་ཆོས་གསུང་ཐེངས་གཅིག་ལ་རེད་བ། ཆོས་གསུང་ཐེངས་གཅིག་ལ་ཨ་ནི་ད་འཁོར་ག་ཚོད་ཡོད་རེད་ལབ་པ་ཡིན་ན། མོའུ་འགལ་བུ་ད་གིན་མོའུ་འགལ་བུ་རྫུ་འཕྲུལ་ཆེན་པོ་ཞིག་འདུག་ཁོ་རང་ནང་བཞིན་གྱི་རྫུ་འཕྲུལ་ཆེན་པོ་གཅིག་གིས་བསྐལ་པའི་བར་དུ་གྲངས་ཀ་བརྒྱབ་ནས་གྲངས་ཀ་འཐེན་ཡ་ཡོད་མ་རེད། ཆོས་གསུང་ཐེངས་གཅིག་ལ་འཁོར། བྱས་ཙང་ད་གིན་གྱི་རྣམ་གཞག་དེ་མེད་པ་ཡིན་ན་ཨ་ནི་མཐའ་དེ་ཚོ་གོ་གི་མ་རེད། ཨ་ནི་འོད་དཔག་མེད་ག་པར་འདུག་མཐའ་དེ་མ་ནས་མཐོང་གི་མ་རེད་བ། བྱས་ཙང་དེ་འདྲའི་གི་ལྷུན་གྲུབ་ཏུ་གྱུར་བའི་སྐད་ཆ་དེ་ཕ་གིའི་ད་གིན་ལབ་པ་ནང་བཞིན་ཟླ་བ་དེ་ཆུའི་གཟུགས་བརྙན་ནང་ལོགས་ལ་ག་པར་ཡོད་པ་ཡིན་ནའི་ཕ་གི་ཅིག་ཅར་དུ་ཤར་ཡ་དེ་ནང་བཞིན་ཤར་ཡོང་དུས་ཆོས་ཉན་མཁན་ཚང་མ་སོ་སོ་ཧ་ལམ་གཙོ་བོ་འདྲ་ཞིག་ཡིན་པའི་སོ་སོ་རང་ལ་གསུང་གི་ཡོད་པའི་གཞན་དག་དེ་ཚོ་ཡོད་ཡོད་པ་བྱས་གཙོ་བོ་དེ་སོ་སོ་དུས་ན། དེ་འདྲའི་གི་སྣང་བ་ཤར་བསྡད་ཡོད་རེད། ད་ཚང་མ་ལ་སྣང་བ་འདི་ཤར་བསྡད་ཡོད་རེད། ད་ང་རྒྱལ་ཆེན་པོ་ཡོད་མཁན་ཁ་ཤས་ཡོད་ན་གཅིག་བྱས་ན་ཐ་དེ་བ་ཡོད་སྣང་བ་ཤར་སྲིད་ཀྱི་རེད། ང་རྒྱལ་ཆེན་པོ་ཡོད་མཁན་ཡིན་ན་ཡང་གཙོ་བོ་ནང་ལ་མེད་པ་བྱས་ཐ་དེ་བ་ཡོད་པའི་སྣང་བ་ཤར་སྲིད་ཀྱི་རེད། ད་སོ་སོ་སོ་དེ་འདྲས་རེད་ད། ད་བྱས་ཙང་དེ་འདྲས་བྱས་ནས་འགྲེལ་བཤད་འདི་སླེབས་ཡོང་དུས་ཨ་ནི་ད་གིན་སྔོན་ལ་བཤད་བསྡད་ཡ་འདི་ཚང་མ་སངས་རྒྱས་ཤཱཀྱ་ཐུབ་པ་འཛམ་བུ་གླིང་འདི་ལ་ཕེབས་བསྡད་མཁན་སྤྲུལ་པ་གཅིག་གིས་སེམས་ཅན་དོན་ག་འདྲས་བྱས་པ་འདི་ཆགས་འགྲོ་རེད། ད་དེ་འདྲས་ཀྱི་རྣམ་གཞག་འདི་བཤད་ཡོང་དུས་ད་གིན་འཛམ་བུ་གླིང་དུང་ཕྱུར་10ཡི་སྐད་ཆ་དེ་བཤད་པ་ཡིན་ན། སངས་རྒྱས་ཤཱཀྱ་ཐུབ་པ་ད་ད་ལྟ་དེ་ཕེབས་བསྡད་མཁན་དེ་གིས་མི་གཅིག་ཐར་པ་ལ་བཀོད་པ་ལ་ཆ་བཞག་པ་ཡིན་ན། སྤྲུལ་པ་རེ་རེ་གིས་མི་གཅིག་གཅིག་བཀོད་པ་ཡིན་ནའི་མི་10ཐར་པ་བཀོད་ཚར་བ་ད། དུང་ཕྱུར་10། དེ་བྱེད་དུས་ཙ་ནས་ནི་སངས་རྒྱས་ན་ད་སེམས་ཅན་ག་ཚོད་ཀྱི་དོན་བྱེད་ཐུབ་ཀྱི་རེད་ལབ་ཡ་དེ་མཐའ་མེད་མཁན་ཅིག་གི་དོན་བྱེད། ད་རྙོག་དྲ་གཅིག་འདི་ག་རེ་ཟེར་ན། ང་ཚོ་སེམས་ཅན་མཐའ་མེད་པ་ཅིག་ཡོད་རེད་ཟེར་ཡ་དེ་ང་ཚོའི་བློ་ལ་ཏག་ཏག་རང་ཤོང་གི་མི་འདུག་ཨ། དེ་མེད་ཙང་ད་དེ་འདྲའི་སངས་རྒྱས་གཅིག་གིས་ད་ག་ཟེ་བྱས་ན་ད་ཨ་ནི་སེམས་ཅན་རྫོགས་འགྲོ་ཡ་བཟོ་འདྲ་ཞིག་བློ་ལ་ཤར་རོགས་བྱེད་ཀྱི་རེད། མཐའ་དབུས་མེད་པ་ཞིག་ཡོད་རེད་ཟེར་དེ་ང་ཚོས་ད་ལབ་ལབ་བ་ང་ཡ་གི་ད་ལབ་དེར་ངས་མ་ནས་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་བློ་ལ་ཏག་ཏག་ཅིག་དེ་དོན་སྤྱི་དེ་ཡག་པོ་འཆར་གྱི་མ་རེད་ཟེར་ན། མཚམས་མཚམས་ལ་ད་བསམ་བློ་བཏང་སྟངས་ཅིག་ཡག་པོ་ཅིག་འཁེལ་བའི་སྐབས་ཡིན་ན། སེམས་ཅན་ཐམས་ཅད་ད་སྡུག་བསྔལ་དེ་ཐར་ཡས་ཅིག་ངས་བྱེད་ཟེར་སེམས་ཤུགས་སྐྱེ་ག་བྱེད་ཀྱི་འདུག་འདི་སྐྱེས་ཚར་བའི་རྗེས་ལ་འོ་རེད་ད་བྱས་ན་ཨ་ནི། རྒྱ་གར་གྱི་ད་རྒྱ་གར་ངས་མཐོང་བསྡད་རེད་བ། ལྷོ་ཕྱོགས་ནས་དབུས་བར་དུ་ངས་འགྲོ་བྱས། རྒྱ་གར་གྱི་མི་ཡོངས་རྫོགས་ཀྱི་སྡུག་བསྔལ་སེལ་ཡས་ཀྱི་འགན་ངེད་ཀྱིས་བྱེད་ལབ་དུས་དེ་འདྲས་ད་བྱེད་ཐུབ་ཀྱི་མ་རེད། སེམས་ཅན་ཐམས་ཅད་ལས་རྒྱ་གར་མི་དེ་མང་བ་ཡིན་པའི་བཟོ་འདྲ་ཞིག་དེ་ལབ་དུས་ད་གིན་སེམས་ཅན་ཐམས་ཅད་ལབ་ཡས་དེ་ཏག་ཏག་ཆགས་རེད་བ་མ་རེད་ད། བྱས་ཙང་དེ་བྱེད་ཡོང་དུས་ཙ་ནས་དགེ་བཤེས་ད་མཚམས་པ་དེ་འདྲས་ཡོད་རེད་ད། འདོད་པ་ཆེན་པོ་ཁ་སང་ལབ་པ་ནང་བཞིན་འདོད་པ་ཆེན་པོ་ཁ་ཤས་ཀྱིས། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ད་ང་ཚོ་སྨོན་ལམ་འདོན་དགོས་རེད་བ། དེ་བཞིན་གཤེགས་པ་ཁྱོད་སྐུ་ཅི་འདྲ་དང་། སངས་རྒྱས་ཤཱཀྱ་ཐུབ་པ་ལ་བཅར་ནས་ཁྱེད་རང་གི་སྐུ་དང་སྐུ་ཚེ་དང་འཁོར་དང་ག་འདྲ་ཡོད་པ་ནང་བཞིན་ཅིག་ངེད་ཀྱིས་དེ་འདྲ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་དུས་འདོད་པ་ཁེངས་མི་འདུག་ཟེར། ག་རེ་ཟེར་ན་དགུང་ལོ་80་མ་གཏོགས་བཞུགས་ཡོད་མ་རེད་བ། ད་འཁོར་ད་མི་ག་ཚོད་ཡོད་པ་ཡིན་ནའི་གང་ཅི་དུང་ཕྱུར་ཁ་ཤས་ཅིག་ཡིན་གྱི་རེད། ད་ཐར་པ་ཐོབ་ཡོད་ཀྱི་རེད། དེ་འདོད་པ་ཁེངས་མི་འདུག་ཟེར་གྱི་འདུག་ད་དེའི་རྣམ་གཞག་དེ་ཚོ་ཤེས་ཚར་དུས་རྗེས་ལ་30་རྩ་ཕ་གི་སངས་རྒྱས་ཤཱཀྱ་ཐུབ་པ་བྱེ་བ་ཕྲག་བརྒྱ་ཨ་ནི་ཞིང་ཁམས་གཞན་དང་གཞན་ལ་དེའི་ནམ་མཁའ་མ་ཟད་བར་དུ་སྤྲུལ་པ་རྒྱུན་མ་ཆད་པ་དེ་གས་དེ་ཤེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཁྱེད་རང་ནང་བཞིན་ཡོང་བར་ཤོག་ལབ་སྟེ་ཨ་ནི་བློ་བདེ་སང་སང་ཡོང་གི་འདུག་ཟེར་གྱི་འདུག་བྱས་ཙང་དེ་བྱེད་དུས་གྲུབ་ཐོབ་འོག་མ་གིས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་དང་གྲུབ་ཐོབ་གོང་མ་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ལབ་པ་གཅིག་པ་རེད་དེ། བསམ་པ་གཅིག་པ་རེད་དེ། སངས་རྒྱས་ངོས་འཛིན་བྱེད་སྟངས་མི་འདྲ་བ་ཡོད་དུས་འདོད་པ་གཉིས་དེ་ལ་མི་འདྲ་བ་ཆགས་ཀྱི་འདུག་ཁོ་འདོད་པ་སྐྱེ་ས་གི་སངས་རྒྱས་དེ་ཁ་ནས་སངས་རྒྱས་ལབ་པ་ཡིན་ནའི་རྦད་དེ་ཁོ་རང་ཁྱད་པར་ཆེ་ཆུང་ཞེ་པོ་ཅིག་ཤོར་འགྲོ་གི་འདུག་བྱས་ཙང་བྱང་ཆུབ་སེམས་གཉིས་དེ་ལ་བྱང་ཆུབ་སེམས་ཡིན་པ་གཅིག་པ་ཡིན་ནའི་རྒྱ་ཆེ་ཆུང་ཞེ་པོ་ཅིག་ཆགས་འདུག་རྒྱ་ཆེ་ཆུང་ཞེ་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་བྱང་ཆུབ་སེམས་གཉིས་དེ་སྐྱེ་ཡོང་དུས་བསོད་ནམས་ཆེ་ཆུང་དེ་ཧང་སང་གི་ཁྱད་པར་ཤོར་ཚར། ག་ཚོད་ཅིག་གིས་སངས་རྒྱས་ཀྱི་ངོས་འཛིན་སྤུས་དག་པོ་ཡོད་པའི་ཚོད་ཀྱིས་འདི་ལ་སྐྱབས་སུ་མཆི་ལབ་ཡ་དེ་སྤུས་དག་ག་དང་ཕན་ཡོན་ཆེ་བ། འདི་ཐོབ་ན་ཟེར་ཡ་དེ་སྤུས་དག་ག་དང་འདི་ཕན་ཡོན་ཆེ་བ། འདི་གི་མཚན་སྔགས་བགྲང་ཡ་དེ་སྤུས་དག་ག་དང་འདི་བསོད་ནམས་ཆེ་བ་ཆགས་འགྲོ་གི་བ། ད་དེ་བྱས་ནས་གང་བྱས་ད་སངས་རྒྱས་ཀྱི་ཡོན་ཏན་གསུམ་བྱས། འདི་སྒང་ལ་ད་ནུས་པའི་ཡོན་ཏན་ལབ་ཀྱི་ཡིན་ན་བཞི་བྱས་རེད་བ། འདི་སྒང་ལ་ཨ་ནི་ད་གི་སྐུ་ཀུན་ཁྱབ་གསུང་ཀུན་ཁྱབ་ཀྱི་ད་ལྷུན་གྲུབ་ཏུ་བཞུགས་པ་ལབ་ཀྱི་རེད། སྐུ་ལྷུན་གྲུབ་ཏུ་བཞུགས་པ། གསུང་ལྷུན་གྲུབ་ཏུ་བཞུགས་པ། འོ་དེ་འདྲའི་གི་ཡོན་ཏན་བྱས་ནས་ལྔ། དེ་ལྟ་བུའི་ཡོན་ཏན་རེ་རེ་ནས་མ་ཐོབ་ན་ཨ་སྐྱོན་ག་རེ་ཡོད་རེད། ཐོབ་ན་ཕན་ཐོགས་ག་རེ་ཡོད་རེད། ད་འདི་བསམ་བཏང་དགོས་ཡ་ཅིག་སངས་རྒྱས་ཐོབ་དགོས་ཀྱི་འདུག་དེ་ནང་བཞིན་ད་རེ་རེ་ནས་ཅིག་ཉོན་མོངས་ཐམས་ཅད་ཟད་པ། སྐྱོན་ཐམས་ཅད་ཟད་པ་ཅིག་ག་འདྲས་སེ་ཡོང་ཐུབ་ཀྱི་རེད། ཆོས་ཐམས་ཅད་མཁྱེན་པ་ག་འདྲས་སེ་ཡོང་ཐུབ་ཀྱི་རེད། སེམས་ཅན་ཐམས་ཅད་ལབ་ཡ་འདི་ནང་ལ་སོ་སོ་གི་དགྲ་དང་སངས་རྒྱས་ཀྱི་བསྟན་པ་གནོད་སྐྱེལ་མཁན་དང་ད་བདུད་གདོན་འདྲེ་ག་རེ་ལབ་ཀྱི་ཡིན་ན་འདི་ཚང་མ་ཚུད་བསྡད་ཡོད་རེད། འདི་ཚང་མ་ལ་སོ་སོའི་སྤུ་གུ་ནང་བཞིན་གྱི་བརྩེ་བ་ག་འདྲས་སེ་སྐྱེ་ཐུབ་ཀྱི་རེད། ཨ་ནི་དེའི་རྗེས་ལ་ད་ད་གི་ལབ་ཡ་གི་དེ་མང་པོ་ཞིག་འདུག་ནུས་པ་དེ་གས་དེ་ག་འདྲས་སེ་ཡོང་ཐུབ་ཀྱི་རེད། དེ་ནང་བཞིན་སྐུ་ལྷུན་གྲུབ་ཏུ་བཞུགས། གསུང་ལྷུན་གྲུབ་ཏུ་བཞུགས། ག་འདྲས་སེ་ཡོང་ཐུབ་ཀྱི་རེད། ད་དྲི་བ་སླེབས་ཀྱི་རེད་བ།